རྩ་བའི་ལོ་སྔོན་མ་འཇམ་དབྱངས་ཆོས་སྐོར་ཆ་ཚང་དེ་རྡོ་རྗེ་གདན་ལ་གསུང་ཡས་གནང་བ་རེད་དེ། ན་ནིང་སྔོན་མ་འཇམ་དབྱངས་ཆོས་སྐོར་ད་ཁྱོན་དབང་དང་རྗེས་གནང་11་དེ་འདྲ་ཙམ་ཅིག་ཡོད་རེད། ན་ནིང་སྔོན་མ་བཞི་གསུངས་གྲུབ་པ་རེད། འཇམ་དབྱངས་དཔའ་གཅིག་དང་ཨ་ནི་ད་ནང་བཞིན་གྱི་གསང་སྒྲོག་དང་། འཇམ་དབྱངས་ལུས་དཀྱིལ་དང་། ད་ནང་བཞིན་གྱི་བདེ་མཆོག་ཚིག་ལ་དཀར་པོ་དེ་ཕལ་ཆེར་ན་ནིང་གསུངས་ཡོད་རེད། དེ་འདྲའི་བཞི་གནང་ཟིན་པ་རེད། འཕྲོས་ལྷག་དེ་རྗེས་དྲན་དེ་འཇམ་དབྱངས། འཇམ་པའི་དབྱངས་ཀྱི་ནང་ལོགས་ལ་ད་འཇམ་པའི་དབྱངས་རིགས་འདྲ་མི་འདྲ་ཡོད་པའི་ནང་ལོགས་ལ་ད་ལོ་ནང་སྒྲུབ་དང་། ཨ་ནི་ད་ནང་བཞིན་གྱི་ཚིག་ལ་ད་ལྟ་སྒྲོལ་དཀར་དང་། ཨ་ནི་རྗེ་བཙུན་མ་ནག་མོའི་དབང་དང་། ད་ནང་བཞིན་བཀའ་སྡོད་ཆོས་རྒྱལ་ཕྱི་ནང་གསང་གསུམ་གྱི་རྗེས་གནང་འོ་དེ་ཚོ་གྲས་དེ་ད་ལོ་གནང་ཡ་ཆགས་བསྡད་ཡོད་རེད་ལགས། འཇམ་དབྱངས་ཆོས་སྐོར་ཞུ་ཡས་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐོར་ལ་དམིགས་བསལ་གྱི་དབང་དང་རྗེས་གནང་བྱ་ཡས་དེ་འདྲའི་གི་རིམ་པ་ཅིག་ཆགས་བསྡད་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་དང་འབྲེལ་བ་ཡོད་བསྡད་པའི་ད་ཆོས་ཚན་མི་འདྲ་བ་ཡོད་པ་དེ་ཚོ་གྲས་དེ་ཕྱོགས་གཅིག་ཏུ་བཏུས་བཞག་པ་ཆགས་བསྡད་ཡོད་རེད། ད་ཆོས་སྐོར་ཟེར་དེ་དེ་ཡི་ཆོས་ཚན་བཟོ་འདྲ་ཅིག་བྱས། ད་གཙོ་བོ་དེ་རྗེ་བདག་ཉིད་ཆེན་པོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་དང་དག་པའི་སྣང་བ་བྱུང་བ་དེ་ཡི་ཆོས་ཀྱི་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ནི་ང་ཚོ་ནང་ཆོས་དབང་དང་རྗེས་གནང་དང་ཁྲིད་དང་དེ་འདྲ་ག་རེ་གནང་པ་ཡིན་ན་རེད། དེ་ལ་རིགས་མི་འདྲ་བ་བཟོ་འདྲ་གཙོ་བོ་གཉིས་བཟོ་འདྲ་ཆགས་ཀྱི་ཡོད་རེད། རིང་བརྒྱུད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལོ་2500་གོང་ནས་རྒྱ་གར་འཕགས་པའི་ཡུལ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཕེབས་པ་ཁོང་ནས་མར་རིམ་གྱིས་བརྒྱུད་ནས་ཕེབས་པ་གཅིག་སྡེ་ཚན་གཅིག་དེ། ད་ད་ལྟའི་འདི་དེ་འདྲ་ཆགས་ཀྱི་ཡོད་མ་རེད། བོད་གངས་ཅན་གྱི་ཞིང་དུ་རྗེ་བདག་ཉིད་ཆེན་པོ་ཁོ་རང་དང་ཨ་ནི་རྗེ་བདག་ཉིད་ཆེན་པོའི་རྩ་བའི་བླ་མ་བླ་མ་དབུ་མ་པ་ཁོང་རྣམ་པ་གཉིས་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་དངོས་སུ་གཟིགས་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་མར་བླ་མ་དབུ་མ་པ་དཔའ་བོ་རྡོ་རྗེ་དང་རྗེ་བདག་ཉིད་ཆེན་པོ་ལ་དངོས་སུ་མར་གནང་བཞག་པའི་ཉེ་བརྒྱུད་དག་སྣང་ལས་བྱུང་བ་ཆགས་བསྡད་ཡོད་རེད། ད་སྐབས་དེ་དུས་དངོས་སུ་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་བྱས་བྱས་ནས་གསུངས་བཞག་པའི་ཆོས་སྐོར་དེ་རྗེས་དྲན་དེ་ཕྱོགས་གཅིག་ཏུ་བསྡུས་བཞག་པའི་ཆོས་ཚན་གཅིག་ལ་འཇམ་དབྱངས་ཆོས་སྐོར་ཟེར་བྱས་བྱས་དེ་ཆགས་ཀྱི་ཡོད་རེད། ད་འདི་དག་པའི་སྣང་བ་གཟིགས་སྣང་ལས་བྱུང་བཞག་པའི་རྗེ་བཙུན་འཇམ་པའི་དབྱངས་དང་འབྲེལ་བ་ཡོད་བསྡད་པའི་ཆོས་ཚན་དེ་འདྲ་ཆགས་ཀྱི་ཡོད་རེད། གཙོ་བོ་ད་དེ་འདྲ་འདྲ་བོ་ཅིག་རེད་བསམ་གྱི་འདུག། སྤྱིར་བཏང་རྗེ་བཙུན་འཇམ་པའི་དབྱངས་དང་འབྲེལ་བ་ཡོད་བསྡད་པའི་ཆོས་ཚན་ཕྱོགས་གཅིག་ཏུ་བཏུས་བཞག་པ་དེ་ལ་རྗེས་གནང་10་11་ཡོད་རེད། དབང་དང་རྗེས་གནང་ཕྱོགས་གཅིག་ཏུ་བཏུས་པ་དེ་ལ་10་དང་11་དེ་འདྲ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་སྡེ་ཚན་མི་འདྲ་བ་དེ་འཇམ་དབྱངས་རྩ་བའི་ཚང་མ་ལོ་འཇམ་པའི་དབྱངས་དང་འབྲེལ་བ་ཡོད་བསྡད་པའི་ཆོས་སྐོར་ཅིག་ཆགས་ཀྱི་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་དེ་ཤེས་རབ་ཀྱི་ལྷ་ཆགས་ཀྱི་ཡོད་རེད། དེ་སོང་ཙང་དམིགས་བསལ་གྱི་ད་ཤེས་རབ་གོང་ནས་གོང་དུ་འཕེལ་ཡ་དང་འབྲེལ་བ་ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། དེ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག། སྒོས་ཀྱི་ཁྱད་པར། རྗེ་བཙུན་འཇམ་པའི་དབྱངས་ཀྱི་ད་སྒོས་ཀྱི་ཆོས་ཟེར་ན་རེད། སྒེར་གྱི་ཆོས་ཟེར་ན་རེད། འོ་དེ་གཙོ་བོ་ཆགས་ཀྱི་རེད་བསམ་གྱི་འདུག། དེ་འཇམ་དབྱངས་ཆོས་སྐོར་འདིའི་ནང་ལོགས་ལ་གཙོ་བོ་ད་ཤེས་རབ་ཀྱི་ལྷ་གི་ཆོས་ཚན་དེ་འདྲ་ཅིག་རེད་དེ། དེའི་ནང་གསེས་ལ་ཡང་མི་འདྲ་བ་ཡོད་རེད། འཇམ་དབྱངས་ཆོས་སྐོར་གྱི་ནང་ལོགས་ལ་ཚེ་ཡི་ལྷ། ནོར་གྱི་ལྷ། བཀའ་སྡོད་སྲུང་མའི་གི་སྡེ་ཚན། འཇམ་པའི་དབྱངས་རང་ཉིད་ཀྱི་ཤེས་རབ་ཀྱི་ལྷ་གི་སྡེ་ཚན་ཟེར། དེ་འདྲའི་གི་རྩ་བའི་སྡེ་ཚན་མི་འདྲ་བ་བཞི་ལྔ་ཞིག་ཡོད་རེད། ཡང་སྤྱི་ཡོངས་ནས་ཤེས་རབ་ཀྱི་ལྷ་གི་ཆོས་སྐོར་ཅིག་རེད་དེ། ཡང་ནང་གསེས་ལ་ཡང་དམིགས་བསལ་མི་འདྲ་བ་མི་འདྲ་བ་སྡེ་ཚན་བཞི་ལྔ་ཞིག་ཡོད་རེད། འོ་འདུག་ཟེར་ནི་རེད། ད་དེ་ཞུས་ནས་གཙོ་བོ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཆོས་སྐོར་དེ་ཞུས་བྱས་བྱས་ནས། དཔེར་ན་ནང་ལོགས་ལ་བདེ་མཆོག་ཚིག་ལ་དཀར་པོ་དང་སྒྲོལ་དཀར་གྱི་ཆོས་སྐོར་ཅིག་ཡང་ཡོད་རེད། དེ་གཉིས་གཉིས་པོ་དེ་ཡང་དམིགས་བསལ་གྱི་ཚེ་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད་དེ། སྤྱི་ཡོངས་ནས་འཇམ་དབྱངས་ཆོས་སྐོར་དེ་ད་ང་རང་ཚོ་ཆོས་སྒྲུབ་པ་པོ། ཆོས་ཉམས་སུ་ལེན་མཁན་གྱི་ང་རང་ཚོའི་ངོས་ནས་ད་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་གཙོ་བོ་དེ་མི་ཤེས་པ་རྨོངས་པ་དེ་ཆགས་བསྡད་ཡོད་རེད། དེའི་ཕར་སེལ་བར་བྱེད་པ་ལ་ཤེས་རབ་ཀྱི་སྣང་བ་དེ་རྒྱས་དགོས་པ་རེད། ཤེས་རབ་ཀྱི་སྣང་བ་དེ་རྒྱས་པར་བྱེད་ཡ་ལ། གཙོ་བོ་སོ་སོ་རང་ཉིད་ཀྱི་ཐོས་བསམ་སྒོམ་གསུམ་དང་ཐོས་པ་མང་དུ་བསྟེན་ཡ་དང་དེ་འདྲའི་གི་ཤེས་རབ་གོང་དུ་འཕེལ་ཡ་གི་རྐྱེན། ཕྱི་ཡི་རྐྱེན་ཟེར་ན་རེད། རང་ཉིད་ཀྱི་ངོས་ནས་སྒྲུབ་ཐུབ་ཡ་གི་དེ་འདྲའི་གི་རྐྱེན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ད་ཕྱི་ཡི་རྐྱེན་དང་ཡང་ལྷག་པའི་ལྷ་ལ་བརྟེན་བྱས་བྱས་ནས་ཤེས་རབ་གོང་དུ་འཕེལ་ཡ་དེ་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་ཤེས་རབ་སྒྲུབ་ཡ་དེ་ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་སྤྱི་ཡོངས་ཀྱི་ཕན་ཡོན་དེ་འཇམ་དབྱངས་ཆོས་སྐོར་དེ་ཞུས་བྱས་བྱས་ནས་ཉམས་སུ་བླངས་པ་ཡིན་ན། ཡང་དམིགས་བསལ་གྱི་ཤེས་རབ་གོང་དུ་འཕེལ་ཡ་དང་། ཨ་ནི་ད་ནང་བཞིན་གྱི་མི་བརྗེད་པའི་གཟུངས་སྒྲུབ་ཡ་དང་དེ་འདྲའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད་ལགས།